Thank you. Thank you, former senator. Our family, not a friend, our family. Thank you. ཁོ་རང་ལ་དངོས་གནས་ཁྱེད་རང་ཚོ་ཏོག་ཙམ་དོ་སྣང་བྱེད་རོགས་གནང་ར། ཁོ་རང་ཨིན་ཇི་མི་དེ་འདུག་ཨ། མཐོང་བ་འགྲོ་བྱས་ན་ཏོག་ཙམ་གུས་ཞབས་བྱེད་རོགས་གནང་ཅེས་ཞུ་ཡ་ཡིན། མ་འོངས་པ་ལ་ར། ཁོ་རང་དཔེ་གལ་ཆེན་པོ་ཆགས་འདུག་ང་ཚོ་ལ། 2004་ལ་རྒྱལ་བ་རིན་པོ་ཆེ་དེ་ཕེབས་དུས་སྐབས་སུ་ཁོ་རང་གིས་དཔེ་ཡག་པོ་རོགས་པ་བྱས་ན། སོ་ཁྱེད་རང་ཚོ་གསར་པ་སླེབས་མཁན་དེ་ཚོ་ཁོ་རང་མཐོང་ན་ཏོག་ཙམ་གུས་ཞབས་བྱེད་དང་ར། ཁོ་རང་དགའ་གི་ར། ཨ་ནི། And I wanna say thanks to officer, Mister Derek. Thank you. Thank you, officer. ཐུགས་རྗེ་གནང་། ཡ། ད་ཚུར་ཤོག་སྐུ་ཞབས་མགྱོགས་པོ་ཕེབས། ཕེབས་ཀྱི་ཡིན་ན། ཡ། ཕེབས་ཀྱི་ཡིན་ན། ཚུར་ཤོག་ལག་ཁྱེར་དེ་ཚུར་ཤོག་ལག་ཁྱེར་དེ་ཚུར། ཡ། ཁྱེར་དེ་ཚུར་ཤོག་ཡ། Let's go, let's go. Cycle ལི་ད། Cycle. ད་ས་ཉིན་ན་ཤི་ར་ཡི་རོ། Lhasa protest, never forget. Okay, དེ་ཞུ་བ། རྒྱ་མི་དར་ཆ་སྟོན་དགོས་དེ་རྒྱབ་ལ་དེ། Lhasa protest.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  TIB to Tibet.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  ལགས་སོ། ཨ་ནི་ཐུགས་རྗེ་གནང་། ང་གསལ་བསྒྲགས་ཆུང་ཆུང་ཞིག་ལས་ཡིན་ར། ད་ལྟ་ང་ཚོ་ཚང་མ་ཚོགས་པ་ཁྱོད་རང་ཚོ་སྐྱིད་སྡུག་ཡོད་ར་བ། སྐྱིད་སྡུག་སྐྱིད་སྡུག་གི་WhatsApp group ནང་ལ་ར་རྒྱ་མི་གཞུང་ཚབ་ལ་སྐྱོན་བརྗོད་བྱེད་ཀྱི་འདུག་ལབ་ནས་འདི་ཁྱབ་བསྒྲགས་མ་བྱེད་ན་ར། ཁྱོད་རང་ཚོ་གི་ཚོགས་གཙོ་དང་འདི་ཚོ་ལ་ལབ་རོགས་གནང་། ངས་འདི་སྐད་ཆ་སྔོན་མ་ལབ་ཀྱི་ཡོད། སྐྱིད་སྡུག་གི་ར་ང་ཚོ་གི་བཏང་གོ་ར་ད་ཁྱབ་བསྒྲགས། སྐྱིད་སྡུག་གི་ཚོགས་གཙོ་འདི་ཚོ་ལ། སྐྱིད་སྡུག་འདི་ཚོ་གི་ར་རྒྱ་མི་གཞུང་ཚབ་ཀྱི་མདུན་ལ་ངོ་རྒོལ་བྱེད་ཀྱི་ཡོད་ལབ་ནས་ཁྱབ་བསྒྲགས་ཁྱོད་རང་ཚོ་ལ་མ་ལབ་འགྲོ་བྱས་ན་སྐྱིད་སྡུག་འདི་རྒྱ་མི་སྐྱིད་སྡུག་ཆགས་གོ་ར་ད། སུ་གི་ལབ་ཀྱི་འདུག་ལབ་ན་ར་ས་ནི་བསོད་ནམས་ཀྱི་ལབ་ཀྱི་འདུག་ལབ་རོགས་གནང་། ཨི་ལེག་ཤན་འདི་ཚོ་ར་འདི་ལ་མི་ཝོ་ཊི་བླུག་རོགས་བྱེད། འདི་ལ་མི་ཝོ་ཊི་བླུག་རོགས་བྱེད་ལབ་ན་འདི་ནོར་གོ་རེད་སྐྱིད་སྡུག་ནང་ལ། ཡང་རྒྱ་མི་གཞུང་ཚབ་ཀྱི་མདུན་ལ་སྐྱོན་བརྗོད་བྱེད་ཀྱི་འདུག་འདི་ཁྱབ་བསྒྲགས་མ་བྱེད་ན་ག་རེ་སྐྱིད་སྡུག་རེད། བསམ་བློ་བཏང་ཡ་ལས་འགན་རེད་བ། ཨོ་ཁེ། པར་ཤེས་མ་ཤེས་རྒྱག་རོགས་གནང་། རྒྱ་མི་གཞུང་ཚབ་ཀྱི་མདུན་ལ་ཕན་ཐོགས་ཀྱི་འདུག་ཁྱོད་རང་ཚོ་རྗེས་ལ་ཐུགས་རྗེ་གནང་། བོད་རྒྱལ་ལོ། རང་བཙན་རྒྱལ་ལོ། ངའི་ཁ་པར་ནམ་བར་ལེན། ངའི་ཁ་པར་ནམ་བར་ལེན། འདི་ང་ལ་སི།